ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་ལེགས་བཤད་ལྗོན་དབང་ཅིག་སྐྱོར་འདོན་བྱེད་རྒྱུ་ཡིན། ན་མོ་གུ་རུ་མན་ཇུ་གོ་ཁ་ཡ། བླ་མ་ཆོས་དང་དབྱེར་མེད་པའི། འཇམ་པའི་དབྱངས་ལ་གུས་བཏུད་ནས། ཐོན་མིའི་ལེགས་བཤད་30པའི། སྙིང་པོ་བསྡུས་དོན་བཤད་པར་བྱ། དབྱངས་ཀྱི་བྱ་བ་སེར་པོ་རུ། བྱེད་པ་ཨེའོ་ཨེའོ་ཞེས། གསལ་བྱེད་ཀ་སོགས་30ཡིན། ག་ང་ད་ན་བ་མ་འ། ར་ལ་ས་རྣམས་རྗེས་འཇུག་བཅུ། ད་དང་ས་གཉིས་ཡང་འཇུག་སྟེ། ད་ནི་ན་ར་ལ་གསུམ་དང་། ས་ནི་ག་ང་བ་མ་ཐོབ། ག་ད་བ་མ་འ་སྔོན་འཇུག། གོ་ངོ་དོ་ནོ་བོ་མོ་འོ། རོ་ལོ་སོ་རྣམས་སླར་བསྡུས་ཏེ། རྫོགས་ཚིག་ད་དུས་གཅིག་ཀྱང་བྱ། དྲ་བའི་ཏོ་དང་མཐའ་མའི་འོ། བཞི་རྣམས་མི་མཐུན་རྗེས་མཐུན་སྦྱར། སུ་ར་རུ་དུ་ན་ར་དུ། ལ་དོན་རྣམ་པ་བདུན་ཡིན་ཏེ། མཐའ་མའི་གཉིས་བཞི་བདུན་པ་དང་། དེ་ཉིད་ཚེ་སྐབས་རྣམས་ལ་འཇུག། ས་སུ་ག་བ་དྲག་མཐར་དུ། ང་ཐ་ན་མ་ར་ལ་དུ། འ་དང་མཐའ་མའི་ར་དང་རུ། ཡི་གེ་ཀྱི་ཡི་ལྔ་པོ། རྣམ་དབྱེ་དྲུག་པ་འབྲེལ་སྒྲ་དང་། དེ་རྣམས་ས་མཐའ་15ནི། རྣམ་དབྱེ་གསུམ་པ་རྗེས་སྒྲ་སྟེ། སྦྱོར་ཚུལ་ན་མ་ར་ལ་གི། ད་བ་ས་གི་ག་ང་གི། འ་དང་མཐའ་མའི་འི་དང་ཡི། ཀ་ཡ་འ་གསུམ་གྱེན་བསྡུས་ཏེ། ག་ད་བ་ས་དྲག་མཐར་ཀྱང་། ང་ན་མ་ར་ལ་མཐར་ཡང་། འ་དང་མཐའ་མའི་འང་དང་ཡང་། ཏེ་དེ་ཏེ་གསུམ་བཀླག་བྱས་ཏེ། ན་ར་ལ་ས་དྲག་མཐར་ཏེ། ད་དེ་ག་ང་བ་མ་འ། མཐའ་མའི་རྣམས་ལ་ས་དེ་ཐོབ། གམ་ངམ་དམ་ནམ་བམ་འམ་འམ། རམ་ལམ་སམ་དམ་རྗེས་བསྡུས་ཏེ། སྦྱོར་ཚུལ་བསླབ་བཏུས་སྐབས་དང་མཚུངས། ར་རུ་ཡི་ཡང་ཡང་རྣམས། རྐང་པ་མི་གོང་གོང་བའི་ཁའི། འོ་འུ་འམ་གྱི་གོང་དུ་ཚིག། མེད་དང་ཡོད་པའང་དེ་བཞིན་ཉིད། ངེས་ལེགས་འབྱུང་ཁུངས་གར་བསྡུས་ཏེ། འབྱུང་ཁུངས་དངོས་ལ་གང་སྦྱར་བསྡུས། རིགས་མཐུན་འགའ་ལས་མི་མཐུན་ལས། བསྡུས་ལ་ནི་སྒྲ་ཁོ་ན་འབྱུང་། ཀི་དང་ཀ་ཡི་འབོད་སྒྲ་སྟེ། ཕལ་ཆེར་མིང་གི་ཐོག་མ་སྦྱོར། ནི་ནི་གར་དང་ནིམ་པའི་སྒྲ། ད་ནི་སྡུད་བྱེད་རྒྱུ་མཚན་དང་། ཚེ་སྐབས་དང་མ་ལྔ་ལ་འཇུག། མིང་གི་ཐོག་མའི་རིགས་འདྲ་ནི། ཐ་སྙད་དེ་མ་ཐག་པ་དང་། རྣམ་གྲངས་གཞི་གཅིག་གཉིས་ལ་འཇུག། ཅི་ཅི་སུའང་ཅི་ར་སྟེ། ཞིག་སྟེ་ཀླད་སྒྲ་ཕྱི་ལ་བྱེད། གཉེན་སྲིན་རྟ་བཞིན་སྐེ་ལ་བྱེད། སུ་ནི་གང་སར་གང་ཀུན་ལོ། ན་རོ་ཡོད་མེད་པ་བ་མ། བདག་པོའི་སྒྲ་དེ་ག་ད་ན། བ་མ་ས་དང་དྲག་མཐར་པ། ང་ར་ལ་མཐའ་མེད་ལ། བདག་སྒྲ་ར་རྒྱུ་བ་དང་མེད། ཆ་ལ་པ་ཉིད་སྦྱོར་བ་ལེགས། མིང་མཐའི་པའམ་ཕལ་ཆེར་སྒྲ། མ་ནི་ངེས་མེད་སྐབས་དང་སྦྱར། མ་ནི་ངེས་མེད་དགག་སྒྲ་སྟེ། མ་མི་ཐོག་མའི་མིང་མེད་འཇུག། མ་ནི་བར་གྱི་གསལ་བྱེད་ལའང་། ཚིག་ཕྲད་ཞེས་སོགས་ང་ན་མ། འ་དང་ར་ལ་མཐའ་མེད་ལ། ཞིང་ཞེས་ཞེའོ་ཞེ་ན་ཞེས། ག་ད་བ་དང་ད་སྒྲ་མཐར། ཅིང་ཅེས་ཅེའོ་ཅེ་ན་ཅེས། ས་མཐའ་དམིགས་བསལ་ཞེས་མ་གཏོགས། ཞིང་ཅེས་ཞེའོ་ཞེ་ན་ཐོབ། འོན་ཀྱང་ཁ་ཅིག་ལན་ཅེས་སོགས། མིང་གི་ཆ་དང་མ་ནོར་ཅེས། རྐྱང་པ་ཕུལ་ལ་འ་གར་དགོས། གུ་གེ་ཚིག་ཏོ་ཅི་ལ་སྤང་། ཀློག་པའི་དོན་མང་མིང་མཚམས་དང་། དོན་འབྲིང་བྱེད་དང་དོན་ཉུང་རྫོགས། ཚིགས་བཅད་ག་དར་གཅིག་ཤེས་བྱ། རྫོགས་ཚིག་མཐའ་ཅན་ཀློག་པ་དང་། ཚིགས་བཅད་རྐང་མཐར་གཉིས་ཤེས་ཐོབ། དོན་ཚན་ཆེན་མོ་རྫོགས་པ་དང་། ལེའུ་མཚམས་སུ་བཞི་ཤེས་དགོས། ང་ཡིས་མ་གཏོགས་ཡིད་ཤེས་པར། ཚིག་མེད་དེ་ཚོ་ཞིབ་ཏུ་འབད། ཚིག་གི་ལོ་མས་མ་བསྒྲིབས་བཞིན། དོན་གྱི་འབྲས་བུ་གཡུར་ཟ་བའི། ལེགས་བཤད་ལྗོན་པའི་དབང་པོ་འདི། དབྱངས་ཅན་གྲུབ་པའི་རྡོ་རྗེ་དཔལ། ཐུགས་རྗེ་གནང་།